དེ་ཡིན་ཡ། ད་ཁྱེད་རྣམ་པ་དྲི་བ་རེ་ནས་གསུངས་ཏེ་ད་རུང་ཁོམ་སྐར་མ་10། ཡིད་རྟོན་དང་བཟོད་པ་གཉིས་ཀྱི་བར་གྱི་ད་ཅིག་འབྲེལ་བ་ཅིག་ལ་ཆོག་གཙོ་བོ་ཡིད་རྟོན་ལ་བརྟེན་ནས་བཟོད་པ་བྱུང་དགོས་པས། བཟོད་པ་ལ་བརྟེན་ནས་དེ་ཡིད་རྟོན་བྱུང་དགོས་རེད། དེ་གཉིས་བར་གྱི་འབྲེལ་བ་དེ་ཅིག་ཆི་མོ་རེད་གཏོང་ཞིག་ད་ཆི་ཟིག་དགོས་ནི་རེད། བཟོད་པ་ལ་བརྟེན་ནས་ཡིད་རྟོན་བྱུང་ནི་འདྲ། ཡིད་རྟོན་ལ་བརྟེན་ནས་བཟོད་པ་བྱུང་ཟིག་ཟིག་གི་ཅིག་ཅིག་ཟིག་ཟེར་མི་ཤེས་གི། ད་དེ་ངི་བསམ་བློ་ཞིབ་མོ་ཟིག་བཏང་མ་བཏང་ད་རེད། སྤྱིར་ན་ངི་ཆི་ཆི་ཟིག་དགོས་ནི་རེད་གོ། དཔེར་ན། བདག་ཉིད་ཆེན་པོ་གན་དྷི་ནི་འདྲ་ཟིག་ཡིན་ན། ཁོང་རིག་རྒྱུན་གྱི་ལྟ་བ་ཟིག་ཡོད་གི་དེར། ལྟ་བ་དེ་ཆི་ཟིག་ཡིན་ཟེར་ན། འགྲོ་བ་མི་ཐམས་ཅད་ཀྱི་བསམ་པའི་ཐོག་ན། འགྲོ་བ་མི་ཐམས་ཅད་ཀྱི་བསམ་པའི་ཐོག་ན། བདེན་པ་ལ་དགའ་བའི་འདི་ཡོད་ནི་རེད། བདེན་པ་དང་རྒྱུ་འབྲས་ལ་དགའ་བའི་གི་བག་ཆགས་ཟིག་ཡོད་ནི་རེད། དེ་བག་ཆགས་དེ་སད་དང་མ་སད་ཀྱི་གནས་སྐབས་ཟིག་ཡོད་ནི་རེད། དཔེ་འཇོག་པ་ཡིན་ན་ཁོང་རིག་གི་རྒྱ་གར་ནས་མི་མང་གི་སྣེ་ཁྲིད་ནི་དང་དབྱིན་ཇི་གི་དྲང་བདེན་མིན་པའི་ལམ་ལུགས། མི་རིགས་དྲང་བདེན་མིན་པའི་ལམ་ལུགས་ལ་ངོ་རྒོལ་བྱས་ནས་སྐབས་ཁོང་གི་སྐད་ཆ་བཟུང་ནི་རེད། ཁོང་གི་སྐད་ཆ་དེ་སྐབས་དེ་དུས་དབྱིན་ཇི་གི་ཁྲིམས་དཔོན་ཟེར་ན་དམག་དཔོན་ཟེར་ན་མི་དྲན་གི་ང་ཅི་ག་བཤད་ནི་རེད། ཅི་ག་ཁོང་རིག་གི་ཆི་ཟིག་གསུངས་ནི་རེད་ཟེར་ན། གན་གི་ཟེར་ར། ད་ཁྱོད་རྒྱལ་ཁ་ཐོབ་ནི་མ་རེད་ཟེར། ཁྱོད་འདི་མོ་ནུས་པ་ཟིག་མེད་གི། དབྱིན་ཇི་འདི་མོ་སྟོབས་ཆེན་པོ་ཟིག་རེད། དྲག་པོ་དཔུང་དང་བཅས་རེད། ཁྱོད་རྒྱལ་ཁ་ཐོབ་ནི་མ་རེད་ཟེར། ད་དུང་བདག་ཉིད་ཆེན་པོས་རྒྱལ་ཁ་ཐོབ་ནི་རེད་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་དུས་ཁྱོས་ཉིན་མཚན་ང་རོགས་ཡེད་རྒྱུ་རེད་དེ་ཟེར་ནི་རེད། ད་སྤྱིར་བཏང་གི་དངོས་ཡོད་གནས་ཚུལ་རང་གི་སྐད་དུ་བྱུང་ནས་མི་མི་ཤེས། ད་གང་ལྟར་དུ་སྒྲུང་གི་ཚིག་དེ་རིགས་བསྒྲིགས་བཞག་ནི་ཟིག་ཡིན་ན་ཐང་དུ་ཁོང་རིག་གསུངས་ནི་རེད་ཟེར། རེད། ད་དེ་གི་ཁོང་གི་ལྟ་བ་ཟིག་མཚོན་གོ་ནི། ཆི་ཟིག་མཚོན་གོ་ནི་རེད་ཟེར་ན། ཁྱོའི་བསམ་པའི་ནང་ང་ཁྱོད་བདེན་པ་དགའ་རྒྱུ་དེ་ཁོ་གཉའ་གནོན་མཁན་ཡིན་ན་ཁྱོའི་བསམ་པའི་ནང་ང་བདེན་པའི་ཕྱོགས་ལ་ལངས་རྒྱུའི་བག་ཆགས་དེ་ཡོད་ཟེར། ཁོས་འདི་རིང་འཚེ་བ་མེད་པའི་གི་བདེན་དྲང་སྐྱོང་བའི་གི་ཞབས་ཞུ་འདི་གི་ནམ་ཞིག་ཁྱོའི་སེམས་གི་བག་ཆགས་དེ་སད་ཀྱི་ཡོད་དེ་གསུངས་ནི་རེད། དེ་གསུངས་རྒྱུ་ཁྱེད་རང་འདོད་ན་ད་བདག་ཉིད་ཆེན་པོ་གན་དྷི་ལྟ་བུ་ཟེར་མཁན་ཡིན་ན། ཐོག་མར་རང་གི་དགྲ་བོ་སུན་ཆད་ཀྱི་ཐོག་ན་དེ་འདྲའི་གི་བག་ཆགས་ཡོད་པ་ལ་ཡིད་རྟོན་བྱེད་མཁན་གི་མྱི་ཟིག་རེད་ཟེར་ནས། དེ་ཡིད་རྟོན་བྱེད་མཁན་ཡིན་ནོ་རྐྱེན་གི་ད་བདག་ཉིད་ཆེན་པོ་གན་དྷི་ལྟ་བུ་ཟེར་ན་ཁོང་གི་རྒྱལ་ཁ་དེ་ཐོབ་པའི་རྗེས་སུ་ད་གཞན་ན་རྩིས་རྒྱག་རྒྱུ། གཞན་ན་སྔ་ན་ཁོ་སྔ་ན་ཅིག་གིས་བཞག་གོ་ཟེར་ན་ད་ཐམས་ཅད་པོ་མནར་གཅོད་བཏང་རྒྱུ་ལ་སོགས། བསམ་པ་ཙམ་ཡང་སེམས་མ་ཤར་གི་མ་རེད་ར། འབྲས་བུ་འདི་ཐོབ་ཚར་ཕྱིན་ནས་བཟུང་སྟེ་དེ་ལ་བཟོད་པ་སྒོམ་ནི་ད་གུ་ཡངས་དུ་གཏང་རྒྱུ། དེ་ཁོང་གི་ལུགས་རེད་ར། དེ་ཡིན་སོང་ན་ཁོང་གི་སྐྱེ་བོ་ཐམས་ཅད་ཀྱི་ཐོག་རྩ་བའི་ཆ་ནས་རང་གི་དགྲ་སུན་ཆད་ཀྱི་ཐོག་དེ་འདྲའི་གི་ཡིད་རྟོན་ཡོད་པ་དང་ཁོང་ལ་བཟོད་པའི་ཉམས་ལེན་གྱི་མཐར་ཕྱིན་པ་དེ་གཉིས་བར་ན་འབྲེལ་བ་ཟིག་ཁྱད་པར་ཅན་ཟིག་ཡོད་རྒྱུ་རེད་བསམ་འདུག་གི། དེ་མངོན་སུམ་དུ་ཡོད་བསྡད་པ་ཞིག་རེད། ཡིན་ན་ད་མྱི་ཟིག་གི་བསམ་པའི་ནང་དེ་གཉིས་ནང་གི་རྒྱུ་གང་རེད་འབྲས་བུ་གང་རེད་ཟེར་ན། སྐབས་རེ་ཡིད་ཆེས་རྐྱེན་དུ་སོང་ནས་བཟོད་པ་སྒོམ་པ་ཡོད་རྒྱུ་རེད། སྐབས་རེ་བཟོད་པ་སྒོམ་པ་རྐྱེན་དུ་བྱས་ནས་ཡིད་ཆེས་བྱུང་རྒྱུ་ཡོད་རྒྱུ་རེད། དེ་གནས་སྐབས་སོ་སོ་ལ་རྒྱུ་འབྲས་གཉིས་ཀ་ཕན་ཚུན་གཅིག་གིས་གཅིག་ག་དེ་རེ་ཆགས་རྒྱུ་ཡོད་རྒྱུ་རེད་བསམ་འདུག་དེ་འདྲའི་གི་ཆེ་པོ་ཟིག་མ་བརྒྱབ་ན་ང་ཅག་གི་དོན་དག་ཆུང་ཆུང་ཟིག་གི་ནང་འདི་རེ་ཆུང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 ་ཟིག་མྱི་སྒེར་གཉིས་ཀྱི་བར་གི་གནས་ཚུལ་ཟིག་འདང་བརྒྱབ་ན། དོན་དག་ཟིག་བུད་ན་དེ་དོན་དག་དེ་ཧ་ར་ཧ་ར་རྐྱང་ཕག་ཉན་ན་རྫོགས་ནས་ཨེ་ཆེ་མི་ཆེ་ཨེ་ཆེ་མི་ཆེ་ཨེ་ཆེ་མི་ཆེ་ཡི་བུད་སོང་དུས་ན་དེ་ཨེ་ཆེ་མི་ཆེ་རེད། དེ་བར་ཟིག་ག་དེ་རེད་ཟེར་རྒྱུ་ཡོད་ནི་མ་རེད་ར། དེ་མ་ཡ་དོན་དག་ཆུང་ས་ཟིག་གི་ཐོག་ནས་གཅིག་གིས་གཅིག་ག་བསམ་ཤེས་བརྒྱབ་ན་གུ་ཡངས་པོ་ཡེ་བཞག་ནོ་དེ་རྩ་བའི་ཆ་ནས་ཕན་ཚུན་ན་ཡིད་རྟོན་གི་རྟགས་ཟིག་རེད་བསམ་འདུག་དེ་ཡིན་སོང་ན་སྐབས་དེ་ཕན་ཚུན་ན་ཡིད་ཆེས་བྱས་པ་དང་ཕན་ཚུན་ན་བཟོད་པ་སྒོམ་པ་ནི་མ་གཞི་ནས་ཁུར་གཉིས་ཀ་ངོ་བོ་གཅིག་ཡིན་ནི་འདྲ། དེ་མི་ཟིག་ཨེ་རེད། འོ་དེ་མི་བསམ་གི། ང་བསམ་ཚུལ་དེ་རེད། དཔེར་ན་སྒོམ་སྒྲུབ་ཀྱི་སྒོམ་པའི་ད་སྒོམ་སྒྲུབ་ཀྱི་རིགས་ཡང་སྒོམ་སྒྲུབ་བྱེད་པ་ན་ སྒོམ་རྒྱག་རྒྱུ། ཨོ་རེད་རེད། ཨང་རེད། དཔེར་ན་དེ་ལྟ་བུ་ཟིག་དཔེར་ན་ད་དཔེར་ན་ཁ་ཁི་ཆོས་རང་གི་ངོས་ནས་བལྟས་ན། ཅི་ཟེར་གོ་ད་སྒོམ་སྒྲུབ་ཀྱི་རིགས་ཟེར་གོ་སྒོམ་སྒྲུབ་ཀྱི་ཉམས་ལེན་སྐྱོར་ཁུར་གི་གང་ཟག་གི་སྒེར་གྱི་ངོས་ནས་བལྟས་ན། ད་ཞིག་ད་ཡག་པོ་དང་ཉམས་ལེན་ཡག་པོ་ར། ཡིན་ན་ད་དེ་དཔེར་ན་དེ་ད་སྒོམ་སྒྲུབ་ཀྱི་ཉམས་ལེན་དེ་དེའི་ཆོས་སྒྲུབ་ཕྱོགས་ད་ཟེར་གོ་ནི་མོ། དེ་དཔེར་ན་ད་དཔེར་ན་འཛམ་གླིང་སྤྱིའི་དཔལ་ཡོན་ན་ཡང་ན་ཅི་ཟེར་གོ་མི་རིགས་ཟིག་གི་དཔེར་ན་ཅི་ཟེར་གོ་དཔལ་ཡོན་གྱི་རིག་གནས་དར་སྟངས་དང་དེའི་མི་རིགས་ཟིག་ལ་དཔེར་ན་ཤན་ཞིག་ཐེབས་སྟངས་དང་མི་རིགས་ཟིག་ཡར་སྐུལ་གྱི་ནུས་པ་ལ་དཔེར་ན་ཐོན་མི་ཐུབ་གི། ད་དེ་ནས་དེ་ན་ཟེར་གོ་ནོ། དེ་རིན་ཐང་ག་རེ་ཡོད་ད་དེ། དེ་རེད་ད། དེ་ངས་བལྟས་ན་ད་གི་ཆི་ད་ལྟ་ག་ན་སློབ་ཐུན་གཉིས་ཡོད་གི་ཆ་ར། ད་ལྟ་ག་ན་སློབ་ཐུན་གཉིས། གཅིག་བརྩོན་འགྲུས་ཀྱི་སྐོར་རེད། གཅིག་བསམ་གཏན་གྱི་སྐོར་རེད། དེ་གཉིས་ཀ་རྩ་བའི་ངོས་ན་ཚིག་ཐུང་ཐུང་ཟིག་མེད་གི། ད་གི་སློབ་ཐུན་ཅང་ཟིག་བཞག་ན་དེ་མི་ཟིག་གི་སྤྱིར་བཏང་གི་ཆ་ད་ཆེ་པོ་ཟིག་ཁོམ་གི་མེད་གི། དེ་ཡིན་སོང་ན་དེའི་བསམ་གཏན་དང་སྒོམ་སྒྲུབ་ཀྱི་སྐོར་སློབ་ཐུན་རྗེས་མའི་སྐབས་བླངས། དེ་རིང་ད་སློབ་ཐུན་རྗེས་མའི་སྐབས་ངེས་པར་དུ་བླང་དགོས་པ་ཆགས་ད་གི། ད་གི་དེ་རིང་དེ་ལན་མི་རྒྱག་ཅེས་འཇོག་ད་ནི་གཞན་པ་ཅིག་རེ་ཡོད་ན་གསུངས་ད། སྐར་མ་ཆ་རེ་ཡོད་གི་ད་རུང་། ཐམ་ངི་ཁྱེད་རྣམ་པ་ཞུ་རྒྱུ་བོ་ད་ངི་འདི་བར་རང་དྲན་གི་འདུག་འདུག་ཟེར་གི་ད་ནི། འགྲོ་བ་མིའི་རིགས་ཀྱི་དཔལ་ཡོན་ཟེར་རྒྱུ་བོ་ད་འགྲོ་བ་མི་འདི་སྐྱིད་པོ་ཟིག་ཡོང་དགོས་རྒྱུ་བོ་འདི། ཤེས་རབ་ཅན་ཆ་ཙིག་གི་འཆར་སྒོ་ཡིན་ནོ་འཆར་སྒོ་ཡིན་ནོ་བཟོ་ན་བ་རྒྱུ་ཟིག་རེད་ན་རང་བྱུང་གི་ག་ལེ་ག་ལེ་ཆགས་རྒྱུ་ཟིག་རེད་ཟེར་ནོ་དེ་ཐད་ནས། དེའི་ཐད་ནས་འདྲ་ཟིག་ཡིན་ན། ད་ན་ཚོད་གི་གནས་ཚུལ་དེ་ད་དེ་འདྲའི་གི་ད་ཆི་ཟིག་གི་མི་ཡུལ་ར་དེ་འདྲའི་གི་ལྷ་གནས་ཟིག་འདྲ་ཟིག་བཟོ་དགོས་ཟེར་ནས་གི་ལོག་པའི་ལྟ་ཚུལ། ལོག་པའི་ལྟ་ཚུལ་དང་རྗེས་སུ་འབྲེལ་ནས་ལོག་པའི་ལུགས་སྦྱོར་མང་ཟིག་བྱུང་ནི་རེད་ར། དེ་ལོ་རྒྱུས་སྨྲ་བ་ཁག་ཅིག་གི་ལྟ་ཚུལ་ཡིན་ན་ཆི་ཟིག་རེད་ཟེར་ན། དེ་ནུབ་ཕྱོགས་ཀྱི་མ་རྩ་རིང་ལུགས་ཀྱི་ཞན་ཆ་གི་རྐྱེན་ནས་འབྲས་བུ་ཟིག་རེད་ཟེར་ནི་རེད། ནུབ་ཕྱོགས་ནས་རྒྱུ་ནོར་སྐྱེ་བོ་སྒེར་ལ་དབང་བའི་ལམ་ལུགས་འདི་ཆགས་ཁྱེར་འོང་ནི་ད་ལ་ལ་ལྕགས་ཀྱི་ཕྱུག་པོ་ཆགས། ལ་ལ་མེད་པོ་ཆགས། དེ་ནས་དབུལ་ཕྱུག་གཉིས་ཀྱི་བར་འགལ་རབ་བྱུང་ཁྱེར་འོང་ནི་ད། དེ་ནས་དབུལ་བོ་ཐམས་ཅད་ཀྱི་བསམ་པའི་ནང་དེ་འདྲའི་གི་དྲང་སྙོམས་ཀྱི་འཇིག་རྟེན་ཟིག་ཡོང་ན་ཅི་མ་རུང་བསམ་ཁྱེར་འོང་ནི་ད། ནུབ་ཕྱོགས་ཀྱི་མ་རྩ་རིང་ལུགས་ཀྱི་ཞན་ཆ་གི་རྐྱེན་ནས་གི་འབྲས་བུ་ཟིག་རེད་ཟེར་ནས་ལོ་རྒྱུས་སྨྲ་བ་སྐོར་ཟིག་གི་ལྟ་ཚུལ་དུ་བྱུང་བ་ནི་རེད། རེད་ད་ཐམ་གི་ཏུ་ལན་ཐི་གི་ལོ་རྒྱུས་གི་ལྟ་ཚུལ་དུ་གཏན་ནས་མ་རེད། དུ་གཏན་ནས་མ་རེད། དུ་མ་རྩ་རིང་ལུགས་ཀྱི་རྐྱེན་ནས་གློ་བུར་གི་གནས་ཚུལ་ཟིག་མ་རེད། འགྲོ་བ་མིའི་རིགས་ཁུར་གི་རང་བཞིན་གི་ངོ་ན་དེའི་ཆ་དེ་ག་ནས་ཆ་དུ་ཡོད་རྒྱུ་ཟིག་རེད། དུ་ས་གནའ་ནས་ད་བར་དུ་ཡོད་རྒྱུ་ཟིག་རེད། ད་བར་དུ་མ་འོངས་པ་ཡིན་ན་ང་ཅག་འགྲོ་བ་མྱི་འདི་འཇིག་རྟེན་ན་གནས་པ་དེ་སྲིད་དུ་དེ་འདྲའི་གི་བསམ་ཚུལ་དང་དེ་འདྲའི་གི་བྱ་བཞག་དང་དེ་འདྲའི་གི་ལྟ་བ་དེ་འདྲའི་གི་ལས་འགུལ་དུས་དང་དུས་སུ་ཡོང་སྲིད་གི་རེད་དུ་གསུངས་ནི་རེད། ད་འགྲོ་བ་མྱི་ཁུར་གི་རང་བཞིན་ངོ་ན་ཡོད་རྒྱུ་ཟིག་རེད། དེ་སོང་ན་ད་མི་རིགས་སུ་དང་སུ་ཡིན་ན་གང་དང་གང་ཡིན་ན་ལམ་དེ་འདྲའི་འདྲ་མི་འདྲ་འགྱོ་སྲིད་པ་ད། མི་རིགས་ཟེར་རྒྱུ་རྒྱལ་ཁབ་ཟེར་ནོ་ཚོགས་པ་ཟེར་ནོ་དེ་འདྲའི་གི་དོན་སྤྱི་ཆེན་པོ་ཡང་ན་ཆོས་ལུགས་ལ་སོགས་པ་དེ་འདྲའི་གི་དོན་སྤྱི་ཆེན་པོ་ཟིག་གི་སྒྲོམ་གི་ནང་ནས་དེ་ནས་ག་ལེ་ག་ལེ་ཧ་ར་བལྟས་ན་ཁུར་གི་རླབས་པོ་ཆེ་ཟིག་སྒྲུབ་གི་ཡོད་ནི་ནི་འདྲ། དོན་སྤྱི་སྐྱེ་བོ་སྒེར་གི་རང་དབང་རྡོག་རྫིས་བླ་ན་མེད་པ་ཐེབས་ནས་ལས་ཀ་དེ་མིན་སུའི་ཐོག་ན་ཡོང་རྒྱུ་ཟིག་ཡིན་འདུག་ནས་ང་ཅི་བོད་གི་ཡིན་ན་དེ་འདྲའི་བྱུང་མི་སྲིད་པ་རྩ་བ་ཉིད་ནས་མིན་པ་ཡིན་འདུག་ཡང་དེ་ཚོ་ཟུར་མང་བོ་ནས་ང་ཅག་དེ་རིང་བསམ་བློ་རེ་གཏང་རྒྱུ་གལ་ཆེ་གི་བསམ་གི། ཨ་ལ་ཧ། འོ་ཅི་འདི་སྙིང་རྗེ་དང་བཟོད་པ་འདི་སྐོར་དུ། ཆོས་ལུགས་ཀྱི་མཚན་ཉིད་དུ་བི་བཟང་སྤྱོད་དུ་ཟེར་ར་ལ། དེ་ཟེར་དུས་དཔེར་ན་དེ་རང་ཅིག་ཡོངས་ཁྱབ་ཀྱི་ཅིག་ཁས་ལེན་གྱི་བཟོད་པ་ཟེར་གོ་དང་སྙིང་རྗེ་ཟེར་གོ་ན་འདི་ན། ཆ་རྐྱེན་ཟེར་དུས་དོན་ནི་དཔེར་ན་མི་སྒེར་གྱི་ཁེ་དབང་དང་ཐོབ་ཐང་དེ་མི་གནོད་པའི་ཆ་རྐྱེན་གྱི་འོག་ནས་བཟོད་པ་སྒོམ་ན་འགྲིག་ནི། སྙིང་རྗེ་སྒོམ་ན་འགྲིག་ནི་དེ་ཟེར་མི་འདོད་ག། འུ་ཅི་ནང་དོན་གྱི་ཡོང་གི་ཁུར་གི་སྙིང་རྗེ་དང་བཟོད་པ་ཟེར་ནོ་འདི་ཁུར་གི་ལྟོས་མེད་ཀྱི་སྙིང་རྗེ་ཟེར་གི་བཟོད་པ་ཟེར། ཆི་ཟེར་དགོས་པ་ད་ང་ལས་སོགས་ལོངས་སྤྱོད་གང་ཟག་གི་གནོད་པ་བཏང་ན་ཡང་དེ་ལ་ན་ཁུར་གི་སྙིང་རྗེ་སྒོམ་ན་འགྲིག་ནི་བཟོད་པ་སྒོམ་ན་འགྲིག་ནི་དེ་མི་ཟེར། ད་གལ་སྲིད་འུ་ཅི་བཟོད་པ་དང་སྙིང་རྗེ་ཟེར་ནོ་འདི་ཅིག་ཡང་གི་ཁེ་དབང་དང་ནི་ཐོབ་ཐང་མི་གནོད་པའི་ཆ་རྐྱེན་གྱི་འོག་སྒོམ་དགོས་ནི་སྙིང་རྗེ་དེ་མི་དང་ངོས་འཛིན་བྱ་ཐུབ་པ་དང་སོང་དུས་གི་ཁུར་གི་ནང་བསྟན་གྱི་ལྟ་གྲུབ་དང་ཁུར་གི་ཆོས་ཉིད་དེ་དང་ཅུང་ཟད་འགལ་ཡོད་ནི་དེ་མི་ཟེར་ན་ཟེར་ང་དེ་མི་དགོས། ནང་ཟེར་ཟེར་མི་ད་ཞག་གི་ཞག་གི་སོང་དུས་ཁུར་གི་ནང་བསྟན་གྱི་སྙིང་རྗེ་གི་གོ་བ་དང་མཚམས་ཟིག་ཅིག་གཏོར་འགྱོ་ནི་གི། དེ་མོ་ཉེ་ག་ཟམ་དེ་མོ་ད་ཟེར་ས། ཨོ་ལགས་སོ་ལགས་སོ། ད་དྲི་བ་གལ་ཆེན་པོ་རེད་ར། ཡིན་ན་ངའི་བཀའ་ཏུ་ཡིན་ན་ནང་པའི་ཆོས་ཀྱི་ནང་ནས་སྙིང་རྗེ་ཟེར་ནོ་དེ་རིམ་པ་ཟིག་མང་བོ་ཟིག་ཡོད་གི་བསམ་འདུག་གི། སྙིང་རྗེ་དང་སྙིང་རྗེ་ཆེན་པོ་སྙིང་རྗེ་ཚད་མེད་ལ་སོགས་པ་དེ་མང་བོ་ཡོད་རྒྱུ་རེད་བསམ་འདུག་གི། དེ་སོང་ན་ནང་པའི་སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་འདྲ་ཟིག་ཡིན་ན་བྱང་ཆུབ་སེམས་དཔའི་སྒོམ་པའི་སྙིང་རྗེ་རེད། དེའི་གི་སྙིང་རྗེ་ཆེན་པོ་དེ་ང་ཚོ་འདྲ་ཟིག་ཡིན་ན། ཆི་ཟིག་དགོས་ནི་རེད་གོ། རྗེས་སུ་ཡི་རང་གི་གནས་སུ་བྱེད་རྒྱུ་མ་གཏོགས་རེ་ཞིག་ཉམས་སུ་ལེན་མི་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད་བསམ་འདུག་འོ་ན་ནང་པའི་གཞུང་གི་ནང་ན་བྱང་ཆུབ་སེམས་དཔའ་ཟིག་མི་འདུག་སྙིང་རྗེ་ཉམས་སུ་ལེན་ཚུལ་མེད་ནི་ཨེ་རེད་ཟེར་ན་དེ་གཏན་ནས་མ་རེད་ཟེར། ང་བལྟས་ན། ང་ཚོ་གི་སྐྱེ་བོ་དཀྱུས་མ་སྐྱེ་བོ་རང་ག་བ་སྐྱེ་བོ་ཆུང་ངུ་ནང་པའི་གཞུང་གི་བརྡ་ཆད་ལྟར་ན། སྐྱེ་བོ་ཆུང་ངུ་རྣམས་ཀྱིས་སྐྱེ་བོ་ཆུང་ངུའི་ལུགས་ཀྱི་སྙིང་རྗེ་ཟིག་ད། སྐྱེ་བོ་ཆུང་ངུ་རྣམས་ཀྱིས་སྐྱེ་བོ་ཆུང་ངུའི་བཟོད་པ་ཟིག་ཉམས་སུ་ལེན་གྱི་ཡོད་གི་བསམ་འདུག་སྐྱེ་བོ་ཆུང་ངུའི་གི་བཟོད་པ་དང་སྙིང་རྗེ་དེ་ད་ལྟའི་ངོ་བཤད་གོ་རྒྱུའི་སྒྲོམ་འདི་མོ་ཟིག་གི་ངང་ནས་ཉམས་སུ་བླངས་ན་དེ་ཏན་ཏན་ནང་པའི་ཉམས་ལེན་ན་འགྲོ་གི་རེད་བསམ་འདུག་གི། ཅིའི་ཕྱིར་ཟེར་ན་སྙིང་རྗེ་ཟེར་ནོ་དེ་ཐོག་མར་ཆི་ཟིག་དགོས་ནི་རེད་གོ། གཞན་སྡུག་བསྔལ་དང་བྲལ་འདོད་རང་ཡང་སྡུག་བསྔལ་གྱི་བྲལ་འདོད་ཀྱི་རྣམ་པ་ཅན་ཟིག་རེད་མ་གཏོགས། སྙིང་རྗེ་ཉམས་སུ་ལེན་མཁན་ཟེར་ན་དེའི་ནང་ན་རང་དོན་ཅུང་ཟད་ཙམ་ཡང་མི་འདྲེས་དགོས་པ་དང་། བཟོད་པ་ཉམས་སུ་ལེན་ན་དེའི་ནང་ན་རང་དོན་ཅུང་ཟད་ཙམ་ཡང་མི་འདྲེས་དགོས་པ་དེ། སྤྱིར་གྱི་ནང་པའི་ལུགས་ཀྱི་བཟོད་པ་དང་སྙིང་རྗེ་ཉམས་སུ་ལེན་ཚུལ་རེད་ཟེར་ན་ང་དེ་མི་འཐད་གི། དེ་ནང་པའི་ལུགས་ཀྱི་སྐྱེས་བུ་ཆེན་པོ་དང་བྱང་ཆུབ་སེམས་དཔའི་ཉམས་སུ་ལེན་ཚུལ་རེད་བསམ་འདུག་དེ་གི་ང་འདྲ་ཟེར་ན་འདི་ནས། ད་རེས་ཀྱི་ཆེད་ཀྱི་འདི་ནས་བཤད་དོན་འདི་ནས་དབུ་མའི་གཞུང་བཤད་དུས་ས་གསུམ་པ་དང་ས་གཉིས་པ་སྐྱེས་བུ་དེ་དག་གི་ཉམས་སུ་ལེན་ཚུལ་ཟིག་ད་ཡོངས་ཁྱབ་ཀྱི་གཅིག་རིམ་པ་གཉིས་གཉིས་གཉིས་འདིར་ཡོང་གི་འདུག་དུས་ན། སྙིང་རྗེ་ཟེར་གི་འདུག་རྒྱུ་སེམས་དེ་སྐྱེས་བུ་ཆུང་ངུ་རང་ག་བ་ང་ཚོ་ལྟ་བུ་ནས་བཟུང་སྟེ་སངས་རྒྱས་ཀྱི་བར་དུ་ད་ཐེག་པ་སུ་དང་ཧར་འཐེན་གྱི་ཡོད་གི་བསམ་གི་རྒྱ་ཆེན་པོ། དེ་བཞིན་དུ་ཤེས་རབ་འདྲ་ཟེར་ན་ད་ལྟའི་ང་ཚོའི་ཤེས་རབ་ནས་བཟུང་སྟེ་སངས་རྒྱས་ཀྱི་བར་གྱི་ཤེས་རབ་དེ་རིམ་པ་དེ་འོག་ཏུ་རང་རང་གི་རྒྱུད་ཚོད་དང་འཚམ་པ། རང་རང་སངས་རྒྱས་ཆོས་ལུགས་ཀྱི་དད་མོས་ཞུ་ནི་གི་གནས་སྐབས་དེའི་གི་རྒྱུད་ཚོད་དང་འཚམ་པ་འཚམ་པ་གི་ཐོག་ནས་ཉམས་སུ་བླངས་ན་དེ་གལ་ཆེན་པོ་ཞིག་རེད། དེ་ཡིན་པར་མ་ཟད། སྐྱེ་བོ་དཀྱུས་མ་རྣམས་ལ་སྙིང་རྗེ་ཉམས་སུ་ལེན་ཚུལ་དང་བཟོད་པ་ཉམས་སུ་ལེན་ཚུལ་གྱི་རིམ་པ་ཟིག་གཏན་ན་འབབ་རྒྱུ་བོ་དེ་གོང་མའི་གི་སྙིང་རྗེ་དང་བཟོད་པའི་ཉམས་ལེན་འདི་གནས་ས་གི་གཞི་རེད་བསམ་གི་ད། ཡོངས་ཁྱབ་ཀྱི་ཐོག་ནས་འདི་འདྲའི་གི་བཟོད་པ་ཟིག་དང་འདི་འདྲའི་གི་སྙིང་རྗེ་ཟིག་ཉམས་སུ་ལེན་ཐུབ་ན། དེ་འདྲའི་གང་ཟག་རེ་ཟུང་དངོས་གནས་དྲང་གནས་ཀྱི་ངེས་ལེགས་དོན་དུ་གཉེར་མཁན། ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་ད་གང་ཟག་རེ་ཟུང་ཉུང་ཉུང་ཟིག་ཡོང་རྒྱུ་ཟིག་རེད། དེ་ནས་གང་ཟག་ཉུང་ཉུང་དེ་ཡང་དེ་ཡོང་རྒྱུ་གཞི་ཡོད་རྒྱུ་རེད་བསམ་འདུག་གི། དེ་ངའི་བསམ་ཚུལ་ཟིག་རེད། ཨ་མི་རི་ཀའི་ ག་རེ་དེ་བཤད་མཁན་དེ་སུ་རེད་གོ། ཇེ་ཧྥུ་སུན་ཨེ་རེད། ཇེ་ཧྥུ་སུན་མ་རེད། ག་རེད་ད། ད་དེ་མྱིང་དེ་མི་དྲན་གི། དེ་སྐད་ཆ་ཟིག་ཤིན་ཏུ་ཀྱག་ཅན་བཟོ་ནི་རེད། དེ་བོད་འགྱུར་བཞག་གོ་གི། ཁོས་ཆི་ཟིག་གསུང་གོ་ནི་རེད་ཟེར་ན། ཁོ་ཆབ་སྲིད་རིག་པ་ཞིབ་འཇུག་བྱེད་མཁན་གི་མཁས་པ་ཟིག་ཡིན། ཁོས་ཆི་ཟིག་ག་ཞིབ་འཇུག་ཡེད་གོ་ཟེར་ན། ཁོའི་བུ་རབས་ཚ་རྒྱུད་པ་ཐམས་ཅད་ད་སྙན་ངག་འབྲི་ན། ཚོང་རྒྱག་ན། ཆབ་སྲིད་བཤད་ན། མཚན་ཉིད་རིག་པ་གླེང་ན། ཀུན་པོ་གླེང་ན་ཆོག་སའི་ཁོར་ཡུག་ཟིག་ཆི་ཟིག་དགོས་གི། ཁོས་དེ་ཏག་ཏག་ཁོས་ཞིབ་འཇུག་ཡེད་གི་ཡོད་དེ་ཟེར་ནི་རེད། འཇིག་རྟེན་ན་ཆབ་སྲིད་ཀྱི་ལམ་ལུགས་ཡག་པ་ཟིག་ཡོད་ཅག་ཟིག་གི། དེ་ནས་ཤེས་རིག་གཞན་པ་ཐམས་ཅད་པོ་དག་ནས་ཆོག་གི་དེ་ཟེར་ནི་རེད། དེ་བཞིན་དུ་ང་ཚོ་ཡང་ནང་པའི་གཞུང་གི་ནང་ནས་རྨང་གཞི་གི་ནང་ནས། རྨང་གཞི་གི་ཆི་ཟིག་གོ་བཟོད་པ་དང་སྙིང་རྗེ་ལ་སོགས་པའི་ཆ་ནས་རྨང་གཞིའི་འཇིག་རྟེན་འདི་བདེ་ཐབས་ཀྱི་རིག་གཞུང་ཟིག་གཏན་ན་ཕབ་ནི་ད། འཇིག་རྟེན་འདི་བདེ་མོ་ཟིག་ག་བུད་ཡོང་ཟིག་གི། དེ་ནས་དེའི་ནང་ནས་སྐྱེ་བོ་རྣམས་ཀྱིས་རང་རང་གང་མངོན་འདོད་ཡོད་ན། དངོས་གནས་སངས་རྒྱས་སྒྲུབ་བསམ་ན། བྱང་སེམས་སྒྲུབ་བསམ་ན། ཀུན་པོ་ཡོང་རྒྱུའི་གི་ཁོར་ཡུག་ཟིག་ཆགས་འཇུག་དེ་ཐོག་མར་འཇིག་རྟེན་བདེ་ཐབས་ཀྱི་ལམ་ལུགས་ཆེ་བོ་དེ་མི་ཆགས་ག་ལམ་ཕྱིན་ཅི་ལོག་པ་ཟིག་ག་སོང་ད། བྱང་ཆུབ་ཀྱི་སེམས་དང་ངེས་འབྱུང་སྒོམ་རྒྱུ་ཕར་ཟད། ཆོས་མ་ཎི་ཟིག་འདོན་དགོས་ན་འདོན་མི་ཆོག་རྒྱུའི་ཁོར་ཡུག་ད་དེ་མིན་འཇིག་རྟེན་ཁམས་ན་ཡོང་སྲིད་པ་ཡིན་འདུག་ན། རྩ་བའི་རྨང་གཞི་དེ་དེ་རིགས་སོང་ན། དེ་སོང་ན་ནང་པའི་སྙིང་རྗེ་གི་གོ་བ་ལ་མི་གནོད་གི། ད་ང་དེ་བསམ་གི། བསམ་ཚུལ་དེ། ཨ་ཡ། ཨོ་ལགས་སོ། ཡ་ཡ་ཡ། ད་ན། ཁྱེད་གོ་བ་ཁ་རི་བྲིས་ཡ་ཞོག་ད་ང་ཆ་དྲན་ཆོག་སྤྱིར་ཁོ་ཅིག་ནང་བསྟན་གྱི་མཚན་ཉིད་རིག་པ་ཟེར་ནི་ཞིག་ཅིག་ནང་བསྟན་འདི་རྒྱ་གར་གྱི། ད་རྒྱ་གར་ཡིན་གྱི་ན་ཕལ་ཆེར་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་དེ་གི་ཀླ་ཀློ་གི་འཇིགས་པ་གི་བར་དུ་ད་གི་ལོ་ངོ་1200་ཡས་མས་སུ་རྒྱུན་འཛིན་ཟེར་ར། ད་དེ་ག་ཅིག་བོད་དུ་ཆ་མཚོན་གྱི་ན་བོད་གི་ཁུར་གི་ནང་བསྟན་གྱི་གཞུང་འདི་དར་ཀྱང་། ད་ཕལ་ཆེར་ལོ་ངོ་1000་ཡས་མས་དེ་མོ་ཟིག་བོད་དུ་དར་སོང་། ད་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ཟེར་ན་མི་ཤེས། དེ་མོ་ད་ཟིག་ག་འདི་གི་བསྡུར་ཚུལ་ཡི་མཐོང་གྱི་ན། རྒྱ་གར་གྱི་ཁུར་གི་ནང་བསྟན་མཚན་ཉིད་རིག་པ་འདི་ཁུར་གི་རྒྱུན་འཛིན་གྱི་ཁྲོད་དུ་ནས། ལྟ་གྲུབ་ཀྱི་སྲོལ་གསར་དུ་ཡིན་མཁན་གྱི་དེ་ནི་མཚན་ཉིད་མཁན་པོ་ཧ་ཅང་མང་བོ་བྱུང་དང་ཟིག་ནུབ་ཕྱོགས་ལ་ཆ་མཚོན་ན་དེ་དང་དེ་བཞིན་གྱི་འདི་གི་ལྟ་གྲུབ་ཀྱི་སྲོལ་གསར་དུ་ཡིན་མཁན་གྱི་འདི་མོ་མཚན་ཉིད་མཁན་པོ་མང་བོ་ཐོན་ཤག་འུ་ཅག་བོད་ད་ཆ་མཚོན་ཡིན་ན། ད་དམ་པ་ཆོས་དར་གྱི་དུས་སྐབས་ཀྱི་བཀའ་བརྒྱུད་ས་སྐྱ་ཇོ་ནང་ལ་སོགས་པ་འདི་མོ་མང་བྱུང་ཟིག་འདི་ཐམས་ཅད་ད་གྲུབ་མཐའ་མི་འདྲ་བ་ཟེར་མཁན་ཡང་ཡོད། ཆོས་བརྒྱུད་མི་འདྲ་བ་ཟེར་མཁན་ཡང་ཡོད། ད་ང་ཡིན་གྱི་ན་ཆོས་བརྒྱུད་མི་འདྲ་མ་གཏོགས་གྲུབ་མཐའ་མི་འདྲ་བ་ཟེར་ན་བློ་མི་འབབ་ཟེར་ན་སྐད་ཆ་ཆེན་པོ་རེད། དེ་སྐབས་དེ་འདྲ་མི་ཤེས་ནས་གོ་བ་མི་ལེན་ནས་དེ་མོ་ཟིག་རེད། དེ་གི་བསྡུར་ཚུལ་ཡི་གཏོང་རྒྱུ་འུ་ཅག་གི་ལོ་1000་གི་ཡས་མས་དེ་མོ་ཟིག་ག་བོད་གི་འདིའི་དགོན་པ་གི་ནང་ཁུར་གི་མཚན་ཉིད་རིག་པ་འདི་རྒྱུན་འཛིན་ཡིན་ན་ཡང་འདི་ལྟ་བུའི་སྲོལ་གསར་དུ་ཤེས་མཁན་གི་མཚན་ཉིད་མཁན་པོ་གྲགས་ཅན་དེ་མོ་མང་དུ་བྱུང་མ་མྱོང་ཟིག་དེ་ཡིན་གཏོང་རྒྱུ་ན་འདི་འུ་ཅག་བོད་གི་དགོན་སྡེ་གི་ཁུར་གི་སློབ་སྦྱོང་དང་འདི་མཚན་ཉིད་རིག་པ་རྒྱུན་འཛིན་གི་ཤེས་རྒྱུ་གི་འདི་སློབ་སྦྱོང་འདི་ཕྱོགས་དེ་ནས་ཅིག་ལྟ་བ་དང་ལངས་ཕྱོགས་དང་མཚན་ཉིད་རིག་གཞུང་གི་བསམ་བློ་ལ་སོགས་པའི་ཕྱོགས་ལ་དེ་གི་བསྡུར་ཚད་དེ་ན་མ་འདང་བའི་ཆ་ཆེན་པོ་གང་ཟིག་གང་ཟིག་ནས་ལྷག་པ་ལས་ན་དེ་གིན་ད་ཟེར་ཟིག་སྤྱིར་བཏང་གི་ད་རྒྱ་གར་དང་བོད་དང་ནུབ་ཕྱོགས་གསུམ་བསྡུར་ན། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་རྦད་དེ་མི་འདྲ་བ་གསུམ་རེད་ར། དེ་ནས་འཇིག་རྟེན་འདི་ནས་ཤེས་རིག་གང་དང་གང་ཟིག་བྱུང་ན། དེ་ཕྱི་རོལ་གྱི་མཐུན་རྐྱེན་ཟིག་མང་བོ་ཟིག་ལྟོས་བསྡད་ཡོད་པ་100%་རེད། དེ་ཡི་དུས་ན་ད་རྒྱ་གར་ནས་འདྲ་ཟིག་ཡིན་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་བྱོན་ནི་ད། ད་ཆེ་གི་གསུང་གི་འདུག་རྒྱུ། ཁ་ཆེ་དམག་གི་འཇིགས་པ་ཐོན་པའི་བར་དུ། ད་ནང་པའི་རྩ་བའི་ཆ་ནས་ཐེག་པ་དང་ཐེག་པ་ཆེ་ཆུང་གཉིས། ནང་པ་རང་གི་ནང་ནས་ཐེག་པ་ཆེ་ཆུང་གཉིས་བྱུང་ཟིག་དེ་ནས་ཐེག་པ་ཆེ་ཆུང་གཉིས་བྱུང་ནོ་ནང་ནས་ཐེག་ཆེན་པ་བྱུང་རྒྱུ་འདྲ་ཟིག་ཡིན་ཁ་ཡིན་ན། སྐབས་དེ་དུས་གི་རྒྱ་གར་གི་ཕྱི་རོལ་རིའི་གྲུབ་མཐའི་མཁས་པ་མཚན་ཉིད་མཁས་པ་དེ་དག་ཐམས་ཅད་ཀྱི་མང་བོ་ཟིག་གི་ཤུགས་རྐྱེན་ཐེབས་ཡོད་པ་དེ་ལོ་རྒྱུས་ཀྱི་སྟེང་ནས་དངོས་ཡོད་གནས་ཚུལ་རེད་ར། དེའི་སོང་ན་རྒྱ་གར་ནས་གྲུབ་མཐའ་བྱུང་སྟངས་དང་བོད་ད་གྲུབ་མཐའ་བྱུང་སྟངས་མི་འདྲ་བ་གཙོ་བོ་གཅིག་གང་རེད་ཟེར་ན། རྒྱ་གར་ནས་སངས་རྒྱས་ཀྱི་ཆོས་འདི་རང་དང་ཐ་དད་པའི་གྲུབ་མཐའ་མཐའ་ཡས་པ་ཟིག་གི་དཀྱིལ་ན་ཡོད་པ་དེ། ཁོ་ཚོའི་ལྟ་གྲུབ་ཀྱི་འཚར་ལོངས་བྱུང་སྟངས་མི་འདྲ་བ་གི་ཕྱི་རོལ་གྱི་རྐྱེན་གཙོ་བོ་ཞིག་རེད་བསམ་འདུག་གཅིག་རེད། གཉིས་ནས་ད་བོད་འདྲ་ཟིག་ཡིན་ཁ་ཡིན་ན་བོད་ཀྱི་དུས་ཚོད་བོད་ཀྱི་འདི་ནས་ཆོས་བརྒྱུད་གྲུབ་མཐའ་མང་བོ་ཟིག་བྱུང་ཡོད་པ་འདི། ད་སྤྱིར་བཏང་གི་འདི་ལ་གྲུབ་མཐའ་ཟེར་དུས་ཐ་སྙད་དུ་ཐོག་མར་ཐུའུ་བཀྭན་ཆོས་ཀྱི་ཉི་མའི་གྲུབ་མཐའ་གི་ནང་ནས་སྦྱར་ནི་རེད། ད་ཡར་ནང་ན་ཡོད་ནི་མ་རེད། དེ་མོ་གསུང་མཁན་ཡོད་གི། ད་བདེན་ནི་མི་བདེན་མི་ཤེས། ང་ཞིབ་འཇུག་གི་མ་མྱོང་སྟེ། འོན་ཀྱང་ང་འདྲ་ཟིག་ཡིན་ན་འདི་ལ་ཆོས་བརྒྱུད་ཀྱི་མི་ཚད་གྲུབ་མཐའ་ཟེར་ནི་ཐ་སྙད་དུ་སྦྱར་ན་འཐད་མཁན་ཡིན། ཁ་ཤས་ཟིག་གི་གྲུབ་མཐའ་ཟེར་ནི་ཐ་སྙད་དུ་སྦྱར་ན་མི་འགྲིག་གི། ད་ང་ཆ་རྩོད་པ་ཡོང་སྐྱེ་ཚེ་རེད། དེ་མོ་གསུང་མཁན་ཡོད་གི། ད་གང་རེད་ཟེར་ན་ཐོག་མར་གྲུབ་མཐའ་ཟེར་རྒྱུའི་དོན་དུ་ཚང་གི། དེ་ཆི་ཟིག་ཚང་གི་ཟེར་ན། གྲུབ་མཐའ་ཟེར་གི་འདུག་རྒྱུའི་དོན་དུ། རང་གི་རྒྱུ་མཚན་གང་རུང་བ་སྣ་ཚོགས་པ་ཟིག་གི་ཐོག་ནས་དངོས་པོའི་གནས་ལུགས་དཔྱད་པ་ཟིག་བཏང་ནི་ད། དེའི་དཔྱད་པ་བཏང་ནོ་དེ་ད་ཆི་ཟིག་གོ་ནོ་རང་གི་སྒྲུབ་ནི་ད་བློ་ངོར་ཐག་བཅད་པའི་ཆ་དེ་མོ་ཟིག་ཡོད་དུས་ན་གྲུབ་མཐའ་རེད་ར། གལ་ཏེ་ང་ཚོའི་བོད་ཀྱི་འདི་དག་ལ་ཆོས་བརྒྱུད་མ་གཏོགས་གྲུབ་མཐའ་ཙམ་མེད་ཁ། ད་བླ་མ་དབང་འདྲ་ཟིག་ཡིན་ན་བརྒྱུད་པའི་མན་ངག་མི་འདྲ་བ། དེ་ནས་དེ་ཐོབ་སའི་བླ་མའི་བླ་བརྒྱུད་མི་འདྲ་བ་ཙམ་མ་གཏོགས་མེད་ན་ད་ཆོས་བརྒྱུད་རེད་ར། ཆོས་བརྒྱུད་རེད། ད་གྲུབ་མཐའ་ཟེར་རྒྱུ་ཐ་སྙད་དུ་ཐོགས་གི་ཡོད་མ་རེད། རེད། ད་ང་ཚོའི་བོད་ཀྱི་གྲུབ་མཐའ་འདི་ཆོས་བརྒྱུད་སོ་སོ་ལ་རང་རང་གི་ལུགས་ཀྱི་སྟོང་ཉིད་ཀྱི་རྣམ་གཞག་མི་འདྲ་བ་བཤད་རྒྱུ་ཡོད་པ་འདི་ང་ཚོ་འདི་གྲུབ་མཐའ་ཟེར་ནས་ཐ་སྙད་སྦྱར་ན་ཆོག་ཆེ་གི་གཞི་རེད་བསམ་འདུག་རང་རང་གི་ལུགས་ཀྱི་ངོ་བོའི་བདེན་པ་མཐར་ཐུག་གི་དོན་དུ་ཆི་ཟིག་རེད་ཟེར་ན། ད་རྩ་བའི་ཆ་ནས་འདི་མོ་ཟིག་ག་ཆ་ཚིག་གི་ནང་འདུ་གོ་ནི་རེད་ར། སྣང་བ་ཐམས་ཅད་དགག་བྱ་ཡིན་གསུང་མཁན་ཟིག་ད། དེ་ནས་གང་སྣང་དགག་བྱ་མ་རེད། བདེན་པར་གྲུབ་ཡོད་པ་ཟིག་ད་དགག་རྒྱུ་ཡོད་པ་ཟིག་ད་མི་དགག་རྒྱུ་ཡོད་པ་ཟིག་གཉིས་ཡོད་གསུང་མཁན་ད། བུམ་པ་ཁོ་རང་དགག་རྒྱུ་རེད་གསུང་མཁན་ད། དེ་ནས་བུམ་པ་ཁོ་རང་ཀུན་རྫོབ་ཀྱི་ཆོས་རྣམས་ངོ་བོས་སྟོང་ནི་རེད་མ་གཏོགས་དོན་དམ་སྤྱིར་བཏང་རང་གི་ངོ་བོ་ཆི་ཟིག་གོ་ནོ་ར་རང་ངོས་ནས་སྟོང་བ་མ་རེད་གསུང་མཁན་ད། རང་འོ་དེ་མོ་ཟིག་གསུམ་ཡོད་གི་ར། ཀུན་རྫོབ་ཀྱི་ཆོས་རྣམས་རང་ངོས་ནས་སྟོང་བ་ཡིན་ཀྱང་དོན་དམ་རང་ངོས་ནས་སྟོང་བ་མ་རེད་གསུང་མཁན་ད། ད་གི་ཡང་ཀུན་རྫོབ་ཀྱི་ཆོས་རྣམས་རང་ངོས་ནས་སྟོང་བ་ཡིན་ཀྱང་སྟོང་ཚུལ་གྱི་ཐོག་ད་ལྟ་སྣང་བ་ཐམས་ཅད་དགག་བྱ་རེད་གསུང་མཁན་ད་མ་རེད་གསུང་མཁན་འདི་མོ་ཡོད་ཁྱེད་རང་དུ་འདི་གཞིའི་གནས་ལུགས་ཀྱི་སྟེང་གི་བཤད་པ་རེད། གཞིའི་གནས་ལུགས་ཀྱི་ཐོག་གི་བཤད་པའི་ཐོག་འདི་མོ་གི་བཤད་པ་ཡོད་ཡོད་ནི་མི་ཚད་དེ་ལ་རིགས་པའི་སྒྲུབ་བྱེད་མང་བོ་ཡོད་དུས་ན། དེ་ནས་དེ་ལ་གྲུབ་མཐའ་ཟེར་ནས་བཏགས་ནོ་དེ། ང་དེ་འགྲིག་གི་བསམ་གི། དེ་སྔོན་ན་ང་ཆ་ཡང་གཞན་པ་རེ་བགྲོ་གླེང་རེ་དེ་ཡེད་མྱོང་ད། གྲུབ་མཐའ་དེ་འགྲིག་གི་བསམ་འདུག་རེད་ད། ད་དཔེ་འཇོག་པ་ཡིན་ན་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་དང་བོད་ཀྱི་མཚན་ཉིད་རིག་པ་ད་རྒྱ་གར་དེ་ནས་འཇིག་སོང་ཟེར་ར། བོད་ཀྱི་མཚན་ཉིད་རིག་པ་གཉིས་ཀ་བསྡུར་ན། དུས་རབས་བར་མའི་སྐབས་ཀྱི་ནུབ་ཕྱོགས་ཀྱི་མཚན་ཉིད་ནུབ་ཕྱོགས་ཀྱི་བཤད་གྲྭ་དང་འུ་ཆོའི་བོད་ཀྱི་བཤད་གྲྭ་ཐམས་ཅད་དང་འདྲ་བའི་ཆ་ཞེ་གི་མང་གི། ང་ལྟ་ཚུལ་ཡིན་ན་འདྲ་བའི་ཆ་ཤིན་ཏུ་མང་གི། དུས་རབས་བར་མའི་ཆ་གི་ཡེ་ཤུ་གི་ཆོས་ལུགས་པ་ཐམས་ཅད་ཀྱི་ཁུར་གི་ས་ཆ་དེ་གི་ལུང་བ་གི་སྲིད་འབྱོར་རིག་གསུམ་པོ་ཁུར་གི་བདག་དབང་བྱས་ནི་དང་ཁྲིམས་ལ་སོགས་པ་ཁུར་གི་དབང་བསྒྱུར་ཡིན་ནི་དང་ལས་ཀ་ངན་པ་ལས་ནོ། དེ་མོ་ཟིག་དངོས་གནས་དྲང་གནས་གི་བོད་གི་ལས་ཡོད་ནི་མ་རེད། ད་བོད་གི་ཡ་ཙི་གེ་རེ་ནག་ཉེས་བསགས་ཡོད་ནི་རེད། ད་དག་གནས་ཚུལ་གཞན་པ་ཟིག་རེད་ར། ད་གི་ཆེ་ད་ལྟ་མ་གླེང་། བཤད་གྲྭ་གི་ཐོག་ནས་བལྟས་ན་ཡེ་ཤུ་གི་བཤད་གྲྭ་དེ་དག་དང་དུས་རབས་བར་མའི་བཤད་གྲྭ་དང་བོད་གི་བཤད་གྲྭ་འདི་ཐམས་ཅད་པོ་ཧ་ཅང་འདྲ་བོ་རེད་བསམ་འདུག་གི་ད། ཡིན་ན་ནང་གི་ལྟ་གྲུབ་རྒྱ་ཆེ་ཆུང་དང་ད་དེ་ཚོའི་ཐོག་ནས་གི་ཆེ་གི་ད་རུང་མཐར་ཕྱིན་པ་ཟིག་བཤད་མི་ཤེས་གི་མ་གཏོགས། དེ་ནས་ད་ནུབ་ཕྱོགས་ཀྱི་དུས་རབས་བར་མ་ཟེར་གི་འདུག་རྒྱུ་དེ་རྒྱ་ནག་འདྲ་ཟེར་ན་རྒྱ་ནག་ལ་སོགས་པ་དེང་རབས་ཀྱི་ལོ་རྒྱུས་སྨྲ་བ་རྣམས་ལ་ལྟ་ཚུལ་གཉིས་ཡོད་ནི་རེད། དེར་དང་པོ་མུན་ནག་གི་དུས་རབས་བར་མ་ཟེར་ཐ་སྙད་དུ་སྦྱར་ནས་ང་ཚོ་འཇམ་པོ་འདྲ་ཟེར་འདྲ་དེའི་སྐད་ཆ་དང་བདེན་པར་བཟུང་ནས་དུས་རབས་བར་མ་ཟེར་རྒྱུ་མུན་ནག་ཟེར་སྦྱར་སོང་ནི་རེད། གཞུག་ནས་ག་ལེ་ག་ལེ་བཤད་ཁྱེར་འོང་དུས་མཁས་པ་ཐམས་ཅད་ཀྱིས་བལྟས་ན་དུས་རབས་བར་མ་ད་རྒྱ་མཚོ་ཆེན་མོ་འདྲ་ཟིག་རེད། ཧ་ར་བལྟས་ན་ནག་ནོར་མེད་ཆི་ཟིག་གོ་ནོར་གོ། ནག་དྲེག་ཡིན་ཆེ་དོ་ནོ་མ་གཏོགས་གཏིང་བ་ནི་རིན་པོ་ཆེ་ཏག་ཏག་གང་དུ་ཡོད་གི། ཧ་ར་བལྟས་ན་དུས་རབས་བར་མའི་གི་བཤད་གྲྭ་གི་རིག་གནས་དུ་ཡོད་ཚད་པོ་ཁ་རུབ་བའི་བསྡད་དོ་ནི་འདྲ་ཟིག་རེད། ད་ནུབ་ཕྱོགས་ཀྱི་ཤེས་རིག་གི་རྩ་བ་ཐམས་ཅད་པོ་དུ་དུས་རབས་བར་མའི་གི་མཚན་ཉིད་ཀྱི་བཤད་གྲྭ་བ་དུ་ཐམས་ཅད་ཀྱི་བཟོས་ནི་ད། དེ་ནས་དུ་མེ་ཏོག་གི་ཁ་འདྲ་གི་སྟེང་གི་ནི་དེང་རབས་ཅན་གི་འདི་ཡོང་ནི་རེད་ད་གསུང་གི། དག་སོང་ཁྱེར་འོང་དུས་ན་ནུབ་ཕྱོགས་ནས་ད་དུས་རབས་བར་མའི་འདི་ལ་འགྱུར་ལྡོག་འབྱུང་དགོས་རྐྱེན་ད་ཁོ་ཚོའི་ལོ་རྒྱུས་ཀྱི་རྒྱུ་རྐྱེན་ཟིག་མང་བོ་ཟིག་གི། སྲིད་འབྱོར་རིག་གསུམ་གྱི་རྒྱུ་རྐྱེན་མང་བོ་ཟིག་ཡོད་གི། དེ་ཡི་ཁྱེར་འོང་ན་འགྱུར་ལྡོག་ཟིག་ཐོན་ཁྱེར་འོང་དུས་ན་ད་ཆོས་ལུགས་ལ་རྒོལ་མཁན་ཆོས་ཚོགས་ལ་རྒོལ་མཁན་དུ་བྱུང་། དེ་ནས་རིག་པ་ཧར་དར་ཚུར་དར་རེ་ཁྱེར་འོང་ན་ད་དེ་ནས་དེང་རབས་ཀྱི་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཟིག་འདི་མོ་མང་བོ་ཟིག་ཐོན་ཁྱེར་འོང་ཟིག་གནའ་རབས་ཀྱི་གྷི་རིག་གི་ཤེས་རིག་གི་རྒྱུན་བཟུང་ཁྱེར་འོང་ན། དེའི་རིག་པ་གི་ཐོག་ནས་སུ་ར་འདང་ཁྱེར་འོང་དུས་གི་ཆ་བོད་འདྲ་ཟིག་ཡིན་ཁ་ཡིན་ན་དུས་ཀྱི་དབང་གིས། ནང་པ་རང་གི་ལྟ་གྲུབ་ཀྱི་རིག་གཞུང་གི་མཚན་ཉིད་རིག་པ་ཆེ་འབྲིང་ཕུན་སུམ་ཚོགས་པ་ཟིག་བཏང་བ་དྲུང་། ད་ང་ཚོའི་གི་ལྟ་གྲུབ་ཀྱི་ནང་གི་གནད་དོན་མང་བ་ཟིག་འཇིག་རྟེན་བདེ་ཐབས་འཇིག་རྟེན་སྤྱིའི་བདེ་ཐབས་ཀྱི་ཐོག་ཧ་ར་དྲ་རྒྱུ་བཏང་ནས་དུས་ཀྱི་དབང་གིས་གི་ཆ་ལོ་400་ཡར་མར་ཟིག་ལྷག་ཏག་ལྷག་སོང་ཟིག་ལྷག་སོང་ཟིག་ད་ང་ལྟ་ཚུལ་འདྲ་ཟིག་ཡིན་ན་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ལོ་400་ཟིག་ན་ཧ་ལས་རིང་པོ་ཟིག་རེད། ད་ཡང་ཕྱོགས་གཅིག་ནས་བསྡད་ན་མིག་བདེ་དབང་ཙམ་ཟིག་རེད། འགྲོ་མིའི་ལོ་རྒྱུས་འདི་སྤྱིར་བཏང་ད་འགྱངས་སོང་ཟིག་གི་ཆི་ད་བ་ནི་མ་རེད་ཟེར་རྒྱུ་ཟིག་གཏན་ནས་མེད་ནི་འདྲ་ཟིག་རེད། རྒྱུ་མཚན་ཆི་ཟིག་ཡིན་ཟེར་ན་ལོ་ངོ་2000་ཡར་མར་ཟིག་གི་སྔ་ན་རོམ་དང་གྷི་རི་སི་འདྲ་ཟིག་ན་ནུབ་ཕྱོགས་ནས་དཔལ་ཡོན་གི་མེ་ཏོག་འབར་གོ་ས་བོ་རེད། ཁ་རྩང་དེ་རིང་ཡོ་རོབ་རྒྱལ་ཁབ་ཆ་གི་ནང་ནས་གྷི་རི་སི་དང་ཨི་ཏཱ་ལི་ཟེར་ན་ཡོ་རོབ་ཀྱི་རྒྱལ་ཁབ་ཆ་གི་ནང་ནས་ངན་པ་ཟིག་རེད། ནམ་ཡིན་ན་དོམ་འདི་ཁྱོད་ཚིག་མ་གོ་ནི་ཟིག་རེད། ལོ་ངོ་2000་གི་སྔ་ན་དོམ་འོ་འབར་གོ་ས་ཟིག་རེད། དེའི་མི་ཚད་ལོ་400་ཡར་མར་ཟིག་གི་སྔ་ན་དེང་སང་གི་འཇར་མན་ཆེན་པོ་འདྲ་ཟེར་ན་ཡོ་རོབ་ཀྱི་ནང་ནས་ཀླ་ཀློ་ཟིག་རེད། ཀླ་ཀློ་གི་ཁོངས་བརྩི་ནི་རེད། ད་དང་མ་ཡེ་ཤུའི་ཆོས་ཚོགས་ནས་དམྱལ་བ་མི་སྐྱོ་ཅིག་མི་འགྱོ་ཅིག་གི་པ་སི་འཇར་མན་ན་སོང་བཙོང་ནི་རེད། ཨི་ཏཱ་ལི་ནས་ད་ཉོ་ནི་ཡོད་ནི་མ་རེད། བདེ་པོ་ཆུ་ཚད་ཙི་གེ་སོང་ནི། འཇར་མན་གི་མྱི་ཐམས་ཅད་པོ་གླེན་པ་ཡིན་ནི་རེད། དད་པ་ཆེ་ནི་གི་སོང་ནི་ད་ཆ་ཅུའུ་ཧྲུའུ་ཅན་ད་ཆ་བཙོང་ནི་ད་མ་བདེན་ལུགས་ད་གི་དེ་ངོ་རྒོལ་ཡོང་ནི་རེད། དེའི་ཕྱིས་སུ་ཡང་ལོ་ངོ་བརྒྱ་ཕྲག་ཟིག་གི་རྗེས་སུ་འཇར་མན་ཟེར་དུས་ནས་ནུབ་ཕྱོགས་ཀྱི་ཤེས་རིག་གི་འོད་འཚེར་ས་ཟིག་རེད། དེ་སོང་ན་ལོ་400 500་གི་འགྱུར་བ་དེ་རྫ་གཏན་ནས་མི་ཆོད་ནི་དེ་མོ་ཟིག་མ་རེད་བསམ་གི། དེ་བཞིན་དུ་ང་ཆ་བོད་འདྲ་ཟིག་ཡིན་ན་ཁོ་ཚོ་དང་བསྡུར་ན་དུས་ཚོད་འདི་མོ་ཟིག་གི་རིང་ད་གི་ད། ད་ལྟ་ང་ཚོ་ཡང་ཧུར་ཐག་པར་ཐག་ཡིན་ནི་ད་རང་གི་ལུང་བ་འདིའི་ནང་སྲིད་འབྱོར་རིག་གསུམ་གི་སྟེང་ནས་ཡག་པ་ཟིག་ཡོང་རྒྱུ་ལྟ་གྲུབ་གི་རྨང་གཞི་བཏང་ན་དེ་བྱུང་ན་ལོ་100 200་ཟིག་གི་ཐོག་ཡང་འབྲས་བུ་ཆི་ཟིག་བྱུང་བ་དེ་ཡང་བཤད་དཀའ་མོ་ཟིག་རེད། དེ་མིན་སོང་ཙི་གི་ཆི་ཟིག་དགོས་ནི་རྩ་བའི་ཆ་ནས་ད་ལྟ་ཁྱེད་ཀྱིས་གསུང་དགོས་ནོ་རེད། ང་ཆ་དུས་ཚོད་ཀྱི་དབང་གིས་མང་ཟིག་ལྷག་སོང་ནི་རེད་ར། ད་བོད་ཟེར་གི་ཆི་ད་བོད་ཟེར་ནི་བོད་དོ་དེ་རིང་ནི་ལུང་བ་ཁ་རུ་བའི་ལྷག་སོང་ནི་རེད། བོད་དོང་བ་ལུང་བ་ཁ་རུ་བའི་ལྷག་སོང་ནི་གི་གཅིག་གི་ལྟ་གྲུབ་སྨྲ་བ་རྣམས་ན་ཡང་། དེའི་རྐྱེན་གྱིས་རིག་པ་ནར་མི་སོན་ཅེས་ད་བར་ཆད་འཕྲད་ཡོད་ནི་རེད། ད་བདེན་པ་རེད་ར། བར་ཆད་འཕྲད་ཡོད་ནི་རེད། རེད་ད། ད་བོད་ཟེར་རྒྱུ་བོ་ད་དེ་མོ་ཟིག་གི་ཡིན་གཅིག་གི་རྒྱུ་རྐྱེན་ཆི་ཟིག་རེད་ཟེར་ན་དེའི་དྲི་བ་དེ་ད་ལན་ཟིག་གི་རྫོགས་མེད་བཟོ་གི་དེ་རང་ཡིག་ཤོག་ར། དེ་ནས་ད་ནང་པའི་ལྟ་གྲུབ་འདི་བོད་གི་ནང་ཐོན་ཚར་ཕྱིན་བོད་གི་གསར་གཏོད་ཆི་ཟིག་ཡོད་གི་ཟེར་ན་བོད་ད་གསར་གཏོད་གཏན་ནས་མེད་ནི་ཨེ་རེད་ཟེར་ན་དེ་མ་རེད་བསམ་འདུག་ཐོག་མར་གི་ཅིག་རྒྱ་གར་དང་མི་འདྲ་བའི་རྩོད་པའི་སྲོལ་ཁྱད་པར་ཅན་ཟིག་གཏོད་ཀྱག་ནི་འདི་ཁྱད་ཆོས་གཙོ་བོ་ཟིག་རེད་བསམ་གི། མི་རིགས་འདི་གཞན་ཆ་ཡོད་རྒྱུ་རེད། ད་འཇིག་རྟེན་ཁམས་ནས་རིག་གནས་ཀྱི་སྲོལ་རྒྱུན་ཟིག་ཡོན་ཏན་ཏག་ཏག་མིན་ན་གཞན་ཆ་གཏན་ནས་མེད་ནི་ཟིག་ཁྱོན་ནས་མེད་ཀི་ར། རྒྱ་གར་ནས་རྩོད་པ་བྱེད་དུས་ན་མྱི་ཕན་ཚུན་པོ་གཅིག་གི་གཅིག་ཧར་སི་ར་བསྡད་ནས་ངག་ཐོག་ནས་འདི་རིགས་བགྲོ་གླེང་ཡི་ཧར་ཤོད་ཚུར་ཤོད་ཡི་དེ་ཤེས་འཇོན་རྒྱུ་ཟིག་རེད། བོད་མིའི་རིགས་ལུང་བ་རེ་རེ་དམ་བཅའ་བ་རེ་རེའི་སྔ་ན་རྩོད་པ་ཡིན། དེས་མི་ཚད། ཆི་ཟིག་གོ་སྟག་གསར་ཆབ་གསུམ་འདི་ནས་འདི་མི་ནག་གནད་གསུམ་གི་ནང་བསྡུ་ནི་འདྲ་དོན་དག་ཆི་མི་མང་ཟིག་ནང་རྩོད་པའི་བརྡར་སྐད་ཟིག་གི་ལན་བཞི་ད། རྩོད་ལུགས་འདི་མི་ཐུང་ཐུང་ཟིག་གི་ནང་གནད་དོན་དེ་མི་མང་ཟིག་སར་བསྡུ་ནི་རྩོད་རྒྱུའི་སྲོལ་གཏོད་པ་དེ་འདྲ་ཟིག་ཡིན་ན། དེ་མཆོག་གི་ཤེས་རབ་ཁྱད་པར་ཅན་ཟིག་རེད་བསམ་གི་ང་ལྟ་ཚུལ་ལ། འོ་ན་དེ་སྐྱོན་མེད་ནི་རེད་ཟེར་ན་སྐྱོན་ཡོད་ནི་རེད། མཚམས་མཚམས་མ་བཤད་བསམ་རྒྱུ་བཤད་རྒྱུ་མི་འཇོག་རྒྱུ་ནི་འདྲ་ཚ་རྒྱག་རྒྱག་ནི་འདྲ་དེ་མི་སྐྱོན་ཆ་མང་བོ་ཡོད་གི་ད། ཐོག་མར་འདི་མེད་པ་ནས་ཡོད་པ་གསར་གཏོད་བཟོ་དགོས་ན་དེ་ལས་སླ་བོ་ཟིག་རྩ་བ་ཉིད་ནས་མ་རེད། དག་གཅིག་རེད་ར། གཉིས་ནས་ད་བོད་ཀྱི་རྒྱ་གར་གྱི་མཚན་ཉིད་རིག་པའི་ནང་མེད་རྒྱུ་ཟིག་ཆི་ཟིག་གསར་གཏོད་ཡོད་ནི་རེད་ཟེར་ན་ད་ལོག་ལོག་ཟིག་འཇོག་རྒྱུ་ན་ཕལ་ཆེར་བློ་རྟགས་བསྡུར་ར་ཆ་འཇོག་རྒྱུ་མ་གཏོགས་འཇོག་རྒྱུ་མེད་པ་འདྲ་བོ་ཟིག་རེད་ར། ལྟ་གྲུབ་ཀྱི་ཐོག་ན་སྟོང་ཉིད་ཀྱི་དོན་འགྲེལ་ཚུལ་གྱི་ཐོག་བོད་རང་ཐུན་མོང་མ་ཡིན་པ་སྐོར་ཟིག་ཡོད་གོ་ནི་རེད་ར། ད་ཆོས་རྒྱུན་གྱི་སྟེང་ནས་ཟེར་ན་མ་གཅིག་གི་སྤྱོད་ལྟ་བུ་ཟེར་ན། རྒྱ་གར་གྱི་ཆོས་ཕྱི་ར་དར་ནི་ཟིག་མོ་བོད་ཀྱི་ཆོས་རྒྱ་གར་ཧ་ར་དར་ནི་ཟེར་ན་མ་གཅིག་གི་སྤྱོད་དེ་ཡིན་ཟེར་གོ་ནི་རེད། ད་དེ་མོ་གི་ཆ་ནས་བགྲངས་ན་བོད་རང་གི་ཐུན་མོང་མ་ཡིན་པའི་ཆ་མང་བོ་ཟིག་ཡོད་གི། ཡོད་གི་ད་མཚན་ཉིད་རིག་པ་རང་གི་ནང་ཐོན་ཁྱེར་འོང་ན། ད་བོད་ཀྱི་བློ་རྟགས་བསྡུར་ར་གསར་གཏོད་ཡོད་ནི་རེད་ཟེར་ན་མྱི་ཟིག་གི་འཆད་རྒྱུ་འདྲ་ཟིག་འདི་ན་དངོས་གནས་བཤད་ན་ཤེས་རིག་ཟེར་རྒྱུ་དེ་སྤྱིར་བཏང་གསར་གཏོད་ཆེ་པོ་ཡེད་ཐུབ་རྒྱུ་ཟིག་སྤྱིར་ན་མིན་ཁ་ཟིག་རེད་ད། དངོས་གནས་བཤད་ན། ཤེས་རིག་ཟེར་གི་འདུག་རྒྱུ་དེ་ཙི་གེ་ཙི་གེ་ཟིག་སོར་གང་གསར་གཏོད་ཡེད་བཞག་དེ་ཆེ་པོ་ཟིག་གསར་གཏོད་ཡེད་བཞག་ང་ཆོས་དབུ་མ་དབུ་མ་ཟིག་ཆི་མོ་ཟིག་བཤད་སོང་ན་མཐར་ཐུག་སོང་ན་རྩ་བ་ཤེས་རབ་ཐུག་རྒྱུ་རེད། རྩ་བ་ཤེས་རབ་ཀྱི་ནང་ཆི་མོ་ཟིག་དེ་སོང་ན་མཐར་ཐུག་སོང་ན། སྟོང་ཉིད་རྟེན་འབྱུང་ཟེར་ནོ་ཡིག་འབྲུ་བཞི་བོ་ཐུག་གི་ད་རེད། དེ་མཆོད་བརྗོད་ཀྱི་དུ་མ་ནི་མེད་གི། ཆོས་ཐམས་ཅད་རང་བཞིན་གྱིས་སྟོང་བ་རེད། དེ་དང་རྟེན་འབྱུང་དོན་གཅིག་རེད་ཟེར་ནོ་མགོན་པོ་ཀླུ་སྒྲུབ་ཀྱི་ཚིག་དག་གསུངས་བཞག་ནོ་གི་ཧ་ལས་གསར་གཏོད་ཆེ་པོ་ཟིག་བཞག་གི། རིག་གནས་དེའི་ནང་ན་སྤྱིར་བཏང་མྱི་ཟིག་གི་སོར་གང་དོན་དམ་པའི་སོར་གང་ཕུལ་བཞག་དུས་ནས་ནི་ལོ་ངོ་བརྒྱ་ཕྲག་ཟིག་དེ་སྒོ་ཕྱེ་བཞག་གི་བསམ་འདུག་དེ་བཞིན་དུ་ང་ཅག་གི་རྟགས་རིགས་བློ་རིག་བསྡུར་ར་འདྲ་ཟིག་ཡིན་ན་རྣམ་འགྲེལ་ད་དེའི་ནང་རྩ་བའི་ཆ་ནས་ཁོ་ཡོད་རྒྱུ་ཟིག་རེད། ད་ནང་ན་དབུ་མའི་ནང་མར་ཡོད་དོན་ནོ་ད་དབུ་མའི་ནང་ནས་མར་སར་བླངས་བཞག་ནོ་གཉིས་ཀ་ཡང་གནས་ལུགས་གཉིས་རེད་ར། རང་དབུ་མའི་ནང་མར་ཡོད་ནི་རེད་ཡོད་ནི་རེད་ཟེར་ནོ། རྒྱ་མཚོ་ཆེན་པོའི་ནང་རྡོ་སྣུམ་ཡོད་ནི་རེད་ཟེར་དོན་ནོ་རྡོ་སྣུམ་དུ་བླངས་ཚར་བཞག་དུས་ནས་དེ་ཡང་ཤེས་རབ་ཆེ་པོ་ཁྱད་པར་ཅན་ཟིག་དེའི་ནང་ནས་བློ་རྟགས་ད་དུ་སོ་སར་བླངས། ལྷག་པར་དུ་བསྡུར་ར་སར་འདི་རིགས་བླངས་ནོ་ད་གི་ཆ་དུ་ཚོ་ཉོག་འཇོག་གི་ད་ང་བལྟས་ན་དེ། གསར་གཏོད་ཀྱི་ཆ་ནས་ཡང་དེ་མོ་ཙི་གེ་ཙི་གེ་རེ་ཡོད་གི་བསམ་འདུག་གི། ད་དེ་མོ་ཟིག་གསར་གཏོད་ཡེད་ཁྱེར་འོང་དུས་ནས་ཤེས་རིག་གི་གོམ་པ་ཆེ་པོ་ཟིག་སྤོས་བཞག་ནི་རེད། ཤེས་རིག་ཟེར་རྒྱུ་དེ་གསར་གཏོད་དུ་སྤྱིར་བཏང་ཧ་ལས་པའི་གི་ཆེ་པོ་ཟིག་མི་དགོས་གི་བསམ་གི། ད་ད་གི་ང་སྐད་ཆ་ཉོག་གི་ད་ད་མདོ་རྡོག་རྡོག་ཡོད་དུས་ད་ལྟ་ཆེ་གི་གསུང་རྒྱུ་དེ་རེད། གཅིག་ནས་གྲུབ་མཐའ་ཟེར་གི་འདུག་རྒྱུ་དེ་བོད་གི་འདི་གྲུབ་མཐའ་ཟིག་བསྒྱུར་ན། དེ་བོ་ད་ཤེས་རིག་དར་ནས་རྟགས་ཟིག་རེད། ད་དེ་ནང་ངི་མི་རིགས་རིང་ལུགས་ཀྱི་ཆགས་སྡང་སོགས་འདྲེ་གི་ཡོད་ན་ཐང་། མི་རིགས་ཟིག་ག་གྲུབ་མཐའ་མང་བོ་བྱུང་ཡོད་ཟེར་ཟིག་གི་ཨོ་ད་ཤེས་རིག་དར་ཟིག་བསམ་རྒྱུའི་ཏག་ཏག་ཞིག་ཡོད་གི། གཉིས་ནས་གྲུབ་མཐའ་ཟེར་རྒྱུ་བརྡ་དོན་དུ་དོན་ལ་འཇུག་གི་ན་མི་འཇུག་གི་ཟེར་ནས་འཇུག་གི་མིན་གི་གཞི་རྣམ་གཞག་གི་ཐོག་བཤད་པ་མི་འདྲ་མང་བོ་ཡོད་ག་ཟེར། རྒྱ་གར་མཁས་པས་མ་གསུངས་ཡིན་ཟེར་ན་ཆོག་གི། ད་དེ་འདྲའི་གི་བཤད་པ། གང་ལ་གང་འཚམ་སླེབས་བསྡད་ནི་རེད་ཟེར་ན་གཞི་རྣམ་གཞག་གི་ཐོག་ནས་ཏག་ཅིག་འགྲིག་གི་བསམ་གི། གཉིས་ནས་རྒྱ་གར་གི་མཚན་ཉིད་རིག་པ་བོད་ད་སི་ར་དར་ནི་བོད་གི་གསར་གཏོད་གཏན་ནས་མ་བྱས་ནི་རེད་ཟེར་ན། དེ་ཡང་མ་རེད་བསམ་གི། དཔེ་བཞག་ན་བློ་རྟགས་དང་བསྡུས་གྲྭ་ལ་སོགས་པ་དེ་མཚོན་རྟགས་ཟིག་བཞག་ན་ཆོག་གི་ར། ལྷག་པར་དུ་ད་འཇམ་མགོན་ས་པཎ་གི་ཚད་མ་རིགས་གཏེར་དེ་དངོས་གནས་དྲང་གནས་གི་རྒྱ་གར་ལ་མ་བྱུང་བའི་ཚད་མའི་བསྟན་བཅོས་ཡིན་གསུང་གོ་ནི་རེད་ར། སྡེ་བདུན་གི་དགོངས་པ་ཐམས་ཅད་པོ་ཕྱོགས་གཅིག་ཏུ་དྲིལ་ཁྱེར་འོང་ནི་དེ་འདྲའི་གི་བསྟན་བཅོས་ཟིག་རྒྱ་གར་ལའང་མ་བྱུང་ཟིག་ཟེར་བ། ད་ཚད་མ་རིག་པའི་སྟེང་ནས། ཁོང་ད་དངོས་གནས་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད་ར། དེ་མོ་གི་ཐོག་ནས་བལྟས་ན་བོད་རང་ཉིད་ལ་ཡང་རང་གི་ལུང་པའི་ཁྱད་ཆོས་དང་ཡུལ་དུས་དེ་གི་བཤད་གྲྭ་གི་ཁྱད་ཆོས་ཀྱི་ཐོག་ནས་གང་ལ་གང་འཚམ་གི་གསར་གཏོད་ཡོད་གི། རེད་ད་བོད་ཀྱི་མཚན་ཉིད་རིག་པ་འདི་ཞན་ཆ་ཟིག་ཡོད་ནོ། ལྷག་པར་དུ་སྟག་ག་ས་གནས་གི་ཆ་ཞན་ཆ་ཟིག་ནོ་ང་ཆ་ལུང་བ་ཁ་རུབ་གི་ནང་ནས་གཞན་ན་འབྲོག་འདྲེ་རྩ་བ་ཉིད་ནས་མ་ཡ། བར་ཟིག་ག་ལུང་ནས་ལུང་སྐྱོར་ནི་ལྷག་པར་དུ་འཇུག་ས་ནས་བསྡད་ཅག་ནི་ད་ང་ཆ་ཚིག་ཟིག་ཁ་རུབ་བ་ལྷག་སོང་ནོ་སྐྱོན་ད་ད་ད་ཆེ་གི་གསུང་གོ་ནོ་ནང་བཞིན་དངོས་ཡོད་གནས་ཚུལ་ར་གི་ཆ་ལྷག་ད་བ་རྒྱུ་ཟིག་རེད་ར། བོད་དུ་གང་ལྟར་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་འདི་མོ་རྗེས་ལྷག་སོང་ནི་རེད། ད་ཕྱོགས་མང་བོ་ཟིག་ནས་ར། ད་ལྷག་བསྡད་ནི་རེད། ད་བདེན་པ་རེད་ར། ཆི་ཟིག་ག་ལྷག་སོང་ནི་རེད་ཟེར་དུས་ད་ལན་ཟིག་ག་དེ་རྫོགས་མེད་ཟིག་འདེབས་དགོས་ནི་རེད། ལ་ལ་གི་དད་པ་གི་རེད། ཆོས་ལུགས་གི་རེད། རྫོགས་མེད་ཟེར་གོ་ནི་རེད། ད་རེད། ད་འཛམ་གླིང་སྒང་གི་ལོ་རྒྱུས་འདི་རིགས་བལྟས་ཚིག་གི་དེ་དག་ཐམས་ཅད་རྒྱུ་རྐྱེན་ན་འགྱོ་གི་ཡོད་ན་ཐང་ད་གཙོ་བོ་ནང་གི་གཙོ་བོ་གཅིག་ཆི་ཟིག་རེད་ཟེར་ན། གངས་རི་ར་བས་བསྐོར་ཁྱེར་འོང་ནི་ད་ནི་སྤྱི་ཚོགས་ཕྱི་རོལ་གི་དགྲ་མ་ཐོན་ནོ་ད་གཙོ་བོ་ཟིག་རེད་ད། ང་ཚོའི་ལྟ་ཚུལ་ད་ད་གཙོ་བོ་ནང་གི་གཙོ་བོ་ཞིག་ད་རེད། གལ་ཏེ། རྒྱ་ནག་དང་རྒྱ་གར་ལ་སོགས་པའི་ཐོག་ནུབ་ཕྱོགས་པ་ཐམས་ཅད་དགྲ་ཐོན་གོ་ནོ་དང་དུས་མཚུངས་པ་ཟིག་བོད་ཀྱི་གངས་རི་ར་བས་གཏོར་ནོ་ཐོན་འཇོག་རྒྱུ་ཟིག་གནས་སྟངས་ཡོད་ཚད་འགྱུར་འགྱོ་གི་ད་རེད། དབྱིན་ཇི་གཅིག་ཡོང་ཟིག་ད་བསྐྱར་བཞག་ཟིག་ད་རེད། དབྱིན་ཇི་ཁེ་ཕན་སྣ་ཁ་གཉིས་དགོས་གི་ར། གཙོ་བོ་ནང་གི་གཙོ་བོ་དབྱིན་ཇི་གི་ཚོང་རྒྱག་བསམ་ནོ་བོད་ཀྱི་ས་ཆ་ཚོང་ར་གཏོད་བསམ་ཟིག་ད། མྱི་ཉུང་ནི་རེད། དེ་ནས་ཚོང་ཟིག་རྒྱག་དགོས་ན་སྐྱེལ་འདྲེན་ཐག་རིང་ནི་རེད། བོད་ཀྱི་ཚོང་ར་ད་དབྱིན་ཇི་མ་དགོས་གཡུག་བཞག་ཟིག་ད། དབྱིན་ཇི་གི་ད་བདག་མ་ཡིན་སོང་། དེ་ནས་ཡང་བསྐྱར་བཞག་ནི་རེད། ད་བོད་ཀྱི་ཐོག་ལོ་རྒྱུས་ཀྱི་ཐོག་དགྲ་ཟིག་ཡོང་མྱོང་ནི་སོག་པོ་ཅིག་ཡོང་ནི་རེད། ད་ཤར་ཁ་ར་ཟིག་ཡོང་ངར་ཅི་ཧ་ར་ཆོས་བཤད་བཤད་ན་ཧ་ར་བཏུ་བཞག་ནི་རེད། མན་ཇུ་གཅིག་ཡོང་ཟིག་ད་ཕྱིར་ར་ལྡོག་བཞག་ནི་རེད། དེ་ནས་ནི་བསྡད་བསྡད་ནི་རེད་ད། དེ་བསྡད་ཁྱེར་འོང་དུས་གངས་རི་ར་བས་བསྐོར་བའི་དགྲ་འདི་གི་འཇིག་རྟེན་འདི་གི་ང་ཆ་དགྲ་མང་བོ་ཟིག་སྲུང་བཞག་ནི་རེད། ད་དངོས་གནས་བྱས་ན་གི་ཆ་གི་སྟག་ག་ལྷག་ག་ནི་འཇོག་ནོ་འདི་རེད་བསམ་གི། ད་ང་ལྟ་ཚུལ་དེ་རེད། ཕྱི་རོལ་གི་དགྲ་གི་འཇིགས་པ་ཐོག་མང་ཐོན་ཁྱེར་འོང་ཚིག་གི་ལམ་གཉིས་མིན་ན་མེད་གི། དེ་རེད། ལམ་གཅིག་གི་ནུབ་འགྱོ་རྒྱུ་རེད། ལམ་གཅིག་ཡར་རྒྱས་འགྱོ་གི་དེ་རེད། ད་ད་ལྟའི་དུས་སུ་འདྲ་ཟིག་ན་ང་ཆ་གི་དཔེ་འཇོག་ཁ་ཡིན་ན། རིག་གནས་ཟིག་གི་ཐོག་ནས་འདྲ་ཟིག་ན། སྔོན་ཆད་ཀྱི་རྩོད་པ་བྱེད་སྟངས་ཁུ་རོ་གི་གཅིག་མ་གི་འཛམ་བུ་གླིང་བརྒྱབ་ན་འདང་རྒྱག་དགོས་གི་ཟེར་རྒྱུ་དེ། དྲ་ཚིགས་ཀྱི་དུས་རབས་འདི་ང་ཆོས་གོ་རྒྱུ་རིག་རྒྱུ་འདྲ་མི་འདྲ་བ་ཁྱེར་འོང་ན་ང་ཆ་གི་བསམ་པའི་ནང་དངོས་སུ་འདྲ་མེད་རུང་བསམ་པའི་ནང་ལྟ་བ་སྣ་ཚོགས་ཟིག་གི་རྩོད་པ་ཟིག་གི་དཀྲུག་གི་ར་དཀྲུག་གི་ཡོད་དུས་ན། དེ་ནས་དེའི་ནང་ནས་གི་ཆ་འདང་རྒྱག་དགོས་ནི་རེད། གི་ཆ་དག་དཀྲུག་མཁན་དེ་ལོ་སྐལ་ར་ཟིག་མེད་སོང་དོན་དུ། ང་ཅག་གི་ཁ་ཚིག་ཟ་རེ་བཤད་མ་ཐུབ་ཅིག་གི་རྐྱེན་གཙོ་བོ་རེད་བསམ་གི། ད་ཐུགས་རྗེ་ཆེ། ད་དཀོན་མཆོག་ད་ང་ཅག་དུས་ཚོད་འགོར་ད།